ཨ་ཀི་པེ་ཆི་མེད་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཐད་ཀར་བཏང་གི་ཡོད། ཆེད་མངགས་དུ་ཤོག་ཚོགས་ནང་ལོགས་ལ་ཅིག་ཁྲིད་འདུག་གི་འདུག་མ་ཅིག་ག་བ་ག་བ་སླེབས་ཀྱི་ཡོད་ན་ཟེར། བཏང་ཡག་དེ་ཐོབ་ཐང་རེད། བཏང་པ་ཡིན། ལན་བསྐྱོན་པའི་སྐབས་ལ་ཡ་ཆོས་རིག་ལ་ད་ལྟ་ཐོབ་མི་འདུག་ཐོབ་མེད་ན་ཆོས་རིག་པེ་ཤ་ག་འདྲ་ཟེར་ནས་སྤྲད་དགོས་པ་རེད་ད། དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་འགན་འཁུར་ཟེར་དུས་ཙམ་པ་ལ་འགན་འཁུར་ཟེར་ཡ་དེ་གི་དོན་དག་ཆེན་པོ་ཐོག་ནས་ཨ་ནི་བཀའ་མོལ་གནང་རོགས་གནང་ཞེས་ཞུ་ཡ་ཡིན། དཔང་རྟགས་ག་རེ་ལེན་གི་ཡོད་རེད། ཧི་མ་ལ་ཡ་ཡིན་ཟེར་ཁ་ནས་ལབ་ཡ་ཚང་མ་ཧི་མ་ལ་ཡ་གྲས་ལ་བརྩི་གི་ཡོད་རེད་པས། ཨ་ནི་ག་འདྲ་ཅིག་དེ་དངུལ་ཕོན་ཆེན་པོ་དེ་ག་འདྲ་ཅིག་གནང་གི་ཡོད་རེད། ཧི་མ་ལ་ཡ་ཡིན་པར་དཔང་རྟགས་གནང་ཡོང་ན་འབྲུག་པ་དེ་ནང་ག་ཚོད་ཡོད་པ་དེ་རང་བཞིན་གྱིས་ཧ་གོ་ཡོང་གི་རེད་བ། དེ་ལན་དེ་གསལ་པོ་གནང་ཡོད་ན་ཡག་ས་རེད་མ། དེ་རང་ཡིན་རྣམ་འགྱུར་དེ་ཡག་པོ་འགྲོ་མ་སོང་ད་དེ་གྲོས་ཚོགས་ནང་ལོགས་ལ། ཧི་མ་ལ་ཡ་གི་སྡོམ་དེ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ནས་འབྲུག་པ་ག་ཚོད་རེད་ད་ལྟ་ལམ་སང་འཁྱེར་ཤོག་ལབ་པ་ཡིན་ན་ཆོས་རིག་ལས་ཁུངས་གྲངས་ཀ་མེད་པ་ཡིན་ན་ལམ་སང་ག་འདྲས་འཁྱེར་ཡོང་གི་རེད། དེ་གསལ་པོ་ཆགས་པ་ཡིན་ན་ཕུལ་ཆོག་ཟེར་ནས་ཞུ་བ་ཡིན། མ་འོངས་པ་དེ་ཚོ་བསྡུ་བ་ཡིན་ན་དེའི་སྐབས་ལ་ད་འབྲུག་པ་འདི་ག་ཚོད་རེད་ཤག་དེ་ཧི་མ་ལ་ཡ་ནང་ལོགས་ལ་འབྲུག་པ་ཚུད་ཀྱི་ཡོད་རེད་མ་གཏོགས་ཅིག་གི་རྫུས་པ་ཕུད་བཞག་པ་ཡོད་མ་རེད། འབྲུག་པ་ནས་ཆོས་ཞུགས་བྱས་བཞག་པ་འདི་ག་ཚང་མ་ལོགས་ལ་ང་ཚོ་ལྟ་སྟངས་གཅིག་པ་ལྟ་གི་ཡོད་རེད་མ་གཏོགས་ཧི་མ་ལ་ཡ་གཞན་པ་དང་དབྱེ་བ་ཕྱེ་གི་ཡོད་མ་རེད། ནང་ལོགས་ལ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་འབྲུག་གི་གྲྭ་བཙུན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དེ་གི་འབྲུག་པའི་གི་གྲྭ་བཙུན་ཚོ་ལ་ཡ་སློབ་ཡོན་སྤྲད་མ་ཐུབ་པ་དེ་ག་རེ་བྱས་རེད། ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་གང་ག་ལ་སྤྲོད་ཐུབ་ཀྱི་ཡོད་རེད། མཚོ་བོད་བརྒྱུད་ནས་སྤྲོད་ཐུབ་ཀྱི་ཡོད་རེད། འབྲུག་གི་དེ་ཚོ་ལ་སྤྲད་མ་ཐུབ་ཡ་དེ་ང་ཚོ་ན་ཚ་འདྲ་པོ་དེ་རྙིང་པ་ག་རེ་ལྷག་ཡོད་རེད། གལ་སྲིད་ན་ཚ་རྙིང་པ་ཅིག་ཡོད་པའི་དབང་དུ་བཏང་ན་དེ་བློས་བཏང་བྱེད་མ་ཐུབ་པ་ག་རེ་བྱས་རེད། གནས་སྟངས་རྙིང་པ་དེ་ཡི་བཙན་བྱོལ་ལ་ཡ་མི་འབོར་ཡོད་པ་གཅིག་དེ་རྣམ་པ་ཚོ་གི་འདི་ཟིན་ཡོད་རེད། བཀའ་འཁྲོལ་ཅིག་ཡོད་རེད་འདི་ལ་ཡ། དེ་གཞིས་ཆགས་ཁག་དང་ཆ་ཚང་གི་མི་འབོར་ལྟ་དགོས་ཀྱི་འདུག་དྲན་གྱི་འདུག་བཀའ་འཁྲོལ་ནང་ལོགས་ལ་ཡ་སྒྲིག་ཁོངས་མེད་པའི་གྲྭ་བཙུན་ཚོ་ལ་ཛ་དྲག་གི་ངེས་མེད་སྨན་བཅོས་ཟེར་ཡ་ཅིག་ཡོད་རེད། ན་ནིང་བཀའ་འཁྲོལ་སྤྲད་པ་རེད། ད་ལྟ་བར་དུ་བཀའ་འཁྲོལ་དེ་ནང་ལོགས་སྒོར་མོ་གཅིག་ཞུ་མཁན་བྱུང་ཡོད་མ་རེད། དགོན་སྡེ་གྲྭ་ཚང་ཁག་གི་ཁོངས་སུ་མ་ཐེ་བའི་རྡ་ས་དང་ཚུ་བོད་ཁག་ཅིག་ནས་གྲྭ་ཚང་ཚོ་དཀའ་ངལ་ཡོད་ངེས་ཡོད་རེད། ཡིན་ནའང་སོ་སོ་གི་འབྲེལ་ཡོད་གཉེན་ཉེ་ཚན་ལ་བདེ་སྡུག་ཞུ་དེ་མ་གཏོགས་འདི་ནང་ལོགས་སྒོར་མོ་གཅིག་ཆོས་རིག་ལས་ཁུངས་ལ་བཀའ་འཁྲོལ་ཡོད་ན་ཡང་མ་ཞུ་ནས་ལྷག་ཡ་དེ་གཟི་བརྗིད་རེད། གཞིས་ཆགས་ཁག་དང་དེ་འདྲའི་གི་ནང་ལོགས་ཡིན་ན་བཀའ་འཁྲོལ་སྤྲད་ན་མཐའ་མ་ལ་ང་ཚོ་བཀའ་འཁྲོལ་དེ་ཀླད་ཀོར་ལ་འགྲོ་གི་འདུག་བ། སྒྲིག་ཁོངས་ལ་མེད་པའི་གྲྭ་བཙུན་ཚོ་ལ་དཀའ་ངལ་ཡོད་རེད་དེ། དཀའ་ངལ་དེ་ང་རང་ཚོའི་གཞུང་དེ་ད་ལྟ་གཞུང་སྟབས་བསྟུན་ལ་གནས་ཡོད་སོང་ཙང་ས་གནས་དེ་བཏང་པའི་ཐོག་ནས་ད་རིང་འདི་ནང་ལོགས་གྲྭ་བཙུན་སུ་གཅིག་གི་སྒྲིག་ཁོངས་ལ་མེད་ན་ཡང་དཀའ་ངལ་ཡོད་ན་ཡང་སྨན་རིན་དང་འབྲེལ་བའི་ཐོག་ནས་སྒོར་མོ་ཕིང་གཅིག་མ་ཞུ་ཡ་དེ་གྲྭ་བཙུན་ཚོ་གི་གཟི་བརྗིད་རེད། འོ་དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་ངས་འདི་ནང་ལོགས་ལ་ཡ་མར་གདོང་རྒྱབ་ནས་མར་ཁྲིད་ས་གཅིག་དེ། བཙན་བྱོལ་ནང་སྐྱེས་ཡི་གྲྭ་བཙུན་དང་ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་ཚོ་ལ་ཡ་འཚོ་སྣོན་ཅིག་སྤྲད་དགོས་ཡོད་རེད། ཡག་པོ་རེད། ཡིན་པས་ནས་ངས་སྔ་མ་ནས་ཆོས་འདི་ནང་ལོགས་ཞུ་བསྡད་ཡ་གཅིག་དེ། ང་རང་ཚོ་དང་ཆོས་རིག་གཅིག་པ། ཆོས་ལུགས་གཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ཡ་ད་དུས་སང་མང་པོ་ཅིག་མཐོང་། རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་འབྲུག་གི་གྲྭ་བཙུན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དེ་གི་འབྲུག་པའི་གི་གྲྭ་བཙུན་ཚོ་ལ་ཡ་སློབ་ཡོན་སྤྲད་མ་ཐུབ་པ་དེ་ག་རེ་བྱས་རེད། ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་གང་ག་ལ་སྤྲོད་ཐུབ་ཀྱི་ཡོད་རེད། མཚོ་བོད་བརྒྱུད་ནས་སྤྲོད་ཐུབ་ཀྱི་ཡོད་རེད། འབྲུག་གི་དེ་ཚོ་ལ་སྤྲད་མ་ཐུབ་ཡ་དེ་ང་ཚོ་ན་ཚ་འདྲ་པོ་དེ་རྙིང་པ་ག་རེ་ལྷག་ཡོད་རེད། གལ་སྲིད་ན་ཚ་རྙིང་པ་ཅིག་ཡོད་པའི་དབང་དུ་བཏང་ན་དེ་བློས་བཏང་བྱེད་མ་ཐུབ་པ་ག་རེ་བྱས་རེད། དཔེར་ན་འབྲུག་གི་གྲྭ་བཙུན་དེ་ཚོ་ཡོད་རེད། ང་རང་ཚོ་ཐང་གུ་དང་འབྲུག་གི་གཞོན་སྐྱེས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གི་ཐོག་ནས་མཇལ་ཁ་དང་སྤྱི་ཡོངས་ཀྱི་ཐོག་ནས་དད་གུས་མཐོང་གི་ཡོད་རེད། རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཡང་། ཡིན་ན་ད་ལྟ་ཆ་ལ་ཡང་ང་ཚོས་ཁྱོན་ནས་སྤྲད་གི་མི་འདུག་ད་དེ་ཚོ་མ་སྤྲད་པའི་གནས་སྟངས་མང་པོ་ཅིག་ལྟ་ན་ཁ་སང་འབྲུག་གི་ཕྱི་སྲིད་ལས་ཁང་གི་ཐོག་ནས་བོད་ནང་ལོགས་ཚོའི་འཕྲོད་བསྟེན་པ་གླེང་དུས་སྒང་ལ་ཡ། ང་ཚོས་ག་འདྲས་ཟེར་ནས་བརྡ་ལན་གཏོང་ཐུབ་ཀྱི་རེད། ང་རང་ཚོ་གི་གནའ་སྔ་མོའི་གི་ན་ཚ་རྙིང་པ་ཅིག་ཐོག་ནས་མ་བྱས་པ་འདྲ་ཅིག་མཐོང་གི་འདུག་དུས་ཚོད་དྲང་བདེན་མ་བྱས་པའི་ཐོག་ནས་ཆོས་རིག་གི་ལག་བསྟར་བྱེད་དགོས་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ཞུ་ཡ་ཡིན། དེའི་རྒྱབ་ལྗོངས་ཀྱི་སྒྲུང་ག་རེ་ཡོད་མེད་ངས་ཤེས་མ་སོང་། དེ་ནས་སྒྲིག་ཁོངས་མེད་པའི་ཛ་དྲག་སྨན་བཅོས་ད་ལྟ་བར་དུ་སྒོར་མོ་གཅིག་ཞུ་མཁན་བྱུང་ཡོད་མ་རེད། ད་ལྟ་ངའི་རྩིས་ཤོག་འདི་ནས་ལམ་སང་མཐོང་གི་མི་འདུག་སྒོར་མོ་གཅིག་ཞུས་ཡོད་ན་མེད་ན་གང་ལྟར་ཁོང་ཚོ་དེ་གའི་དེ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་བསྡད་པ་ཡིན་གནས་སྟངས་གཅིག་རེད། དེ་ཚོ་ལ་ཡ་ལྟ་རྟོག་བྱེད་དགོས་དེ་ལྟ་རྟོག་བྱེད་བསྡད་ཀྱི་ཡོད་རེད། ད་ལྟའི་གཙུག་ལག་ཁང་གི་རྒྱབ་ལོགས་ལ་ཡ་སྒྲིག་ཞུགས་ནང་ལ་མེད་པའི་གི་ཡང་གསོ་སྐྱོང་བྱེད་དགོས་ཡ་ནད་མནར་དེ་ཚོ་ཡིན་པ་དེ་ཚོའི་ལྟ་སྐྱོང་ཚོ་ད་ལྟ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་ཡང་གཅིག་འབྲུག་པ་ལ་དབྱེ་བ་ཞེ་པོ་ཕྱེ་གི་ཡོད་པའི་བཟོ་འདྲ་གསུངས་སོང་། བཙན་བྱོལ་དང་ཧི་མ་ལ་ཡ་ལ་འཚོ་སྣོན་སྤྲད། འབྲུག་པ་ལ་མ་སྤྲད་ཡ་དེ་ཚོ་ན་ཚ་རྙིང་པ་ད་དེ་བློས་གཏོང་བྱེད་དགོས་རེད་ཟེར་ནས། ད་ན་ཚ་རྙིང་པ་ཚང་མ་གི་བློས་གཏོང་བྱས་པ་ཡིན་ན་འཛམ་བུ་གླིང་ནང་ལ་དཀའ་ངལ་ཡོང་མི་དགོས་ཡ་བཟོ་འདྲ་ཅིག་རེད། ང་ཚོ་གྲོས་ཚོགས་དེའི་ནང་ལོགས་ལ་ན་བཟའ་རྙིང་པ་བློས་གཏོང་བྱ་མ་ཐུབ་བྱས་ནས་མུ་མཐུད་ནས་རྩོད་པ་བྱ་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་བ་ཞིག་རེད། དེ་ཚོ་ད་ལྟ་ངས་ལྟ་གི་ཡིན། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ཙམ་པ་ལ་ཧི་མ་ལ་ཡ་ཡོངས་སུ་རྫོགས་པ་ཚུད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་ཨ་ནི་འབྲུག་ནས་ཕེབས་པའི་དགེ་འདུན་པ་དེ་ཚོ་ལ་ཡ་ཅིག་ན་བཟའ་རྙིང་པ་སེམས་ལ་བཞག་ནས་ཨ་ནི་མ་སྤྲད་པ་དེ་འདྲའི་ཆགས་པ་དང་། དེ་དང་འབྲེལ་ནས་ཡང་ཁ་སང་འབྲུག་གཞུང་གིས་བཀའ་མོལ་གསུངས་བཞག་ཕྱོགས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་རྒྱ་ནག་གི་དང་འབྲེལ་བའི་ཐོག་ནས་ད་ཁོ་ཚོས་ཀྱི་རིག་གཞུང་འཁྲབ་སྟོན་བཏང་ཡོང་གི་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ཡང་བཏང་ཡ་དེ་བོད་ནས་བཏང་ཡོང་བའི་གནད་དོན་འདི་དང་འབྲེལ་ནས་ད་དེ་ཚོའི་འགྲེལ་བཤད་བརྒྱབ་བྱས། དེ་ཚོའི་བྱེད་སྟངས་ལ་བརྟེན་ད་ང་ཚོ་ཕར་བརྡ་ལན་ག་རེ་སྤྲད་ཀྱི་ཡིན་པས་ཟེར་ཡ་དེ་ཚོ་འབྲེལ་བ་གང་ཡང་ཡོད་མ་རེད། དེ་ང་ཚོ་གནས་སྟངས་ཁོ་རང་ཁ་ཁ་རེད་ཟེར་ཚང་མ་ལོག་འབྲེལ་བ་བཏགས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཅེས་ཞུ་ཡ་ཡིན། རྒྱ་ཆེ་ས་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་རྒྱལ་ཁབ་སོ་སོ་སོའི་གི་ཁེ་ཕན་ག་འདྲས་ལྟ་གི་འདུག་ཨ་ནི་ལྷག་པར་དུ་བལ་ཡུལ་དང་འབྲུག་ལྟ་བུ་འདྲ་བོ་བྱས་ན་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཁྱིམ་མཚེས་ཀྱི་རྒྱལ་ཁབ་རེད། ད་ད་ལྟ་བལ་ཡུལ་གྱི་གནས་སྟངས་ག་འདྲས་ཆགས་བསྡད་འདུག་རང་བཙན་གྱི་རྒྱལ་ཁབ་རེད། ཡིན་ནའི་རང་དབང་ག་ཚོད་ཡོད་རེད། དེ་ག་ནང་བཞིན་བྱས་ནས་འབྲུག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི། འདས་པའི་ལོ་ཁ་ཤས་ཅིག་བར་དུ་གནས་སྟངས་གཅིག་རེད། ད་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་འབྲུག་གི་ཕྱི་འབྲེལ་གྱི་སྲིད་བྱུས་ཡིན་པ་ཡིན་ནའི་ཨ་ནི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་བལྟས་ནས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་བསྟུན་ནས་འགྲོ་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོའི་འབྲེལ་བ་བཞག་དགོས་དེ་ག་དེ་ད་ག་ཚོད་ཐུབ་ཐུབ་ཅིག་བཞག་ཡ་རེད། ཨ་ནི་ཟླ་ཉིན་རེད། ད་ལོ་ད་འདི་སྔོན་གྱི་གྲོས་ཚོགས་དེའི་ནང་ལོགས་ལ་ཞུ་ཡ་བྱུང་སོང་། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་བྱས། དེ་ནས་གནས་ཆུང་སྐུ་རྟེན་གྱིས་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ཚོའི་ཁོ་ཡར་རྒྱས་ཀྱི་རྣམ་པ་ཅིག་རེད་བསམ་པའི་ཐོག་ནས་ཞུ་གི་ཡོད། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོ་སོ་ཚུད་པ་ཡིན། ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་བྱ་བ་དེ་རེད། བཙན་བྱོལ་ནས་སྐྱེས་པའི་བོད་མི་གྲྭ་བཙུན་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་ཟེར་དེའི་ནང་ལོགས་ལ་དྲི་བ་བཏང་པའི་སྐབས་ལ་ཡ། ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་ནང་ལོགས་ལ་ཡ་དཔལ་ལྡན་འབྲུག་པའི་གི་གྲྭ་བཙུན་ཚོ་ཚུད་ཡོད་གསུངས་པ་རེད། དེ་བྱེད་དུས་གང་ལ་ངེད་ཀྱིས་དེ་ནང་ལོགས་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་འབྲུག་པའི་གྲྭ་བཙུན་གྲངས་ག་ཚོད་ཙམ་ཅིག་ལ་ཡ་སློབ་ཡོན་ཕུལ་ཐུབ་ཡོད་རེད་ཟེར་ནས་དྲི་བ་དང་། དེ་དག་དགོན་པ་ག་བ་ག་བ་ལ་ཕུལ་ཡོད་རེད་ཟེར་དྲི་བ་ལན་ ད་གཅིག་ལྷག་ཙམ་དེ་བཏང་ཡོད་སྙམ་དུ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་འབྲུག་གི་དགེ་འདུན་པ་ཆོས་སྡེ་ག་བ་ག་བ་ལ་ཡོད་རེད། གྲངས་ཀ་ག་ཚོད་རེད་ཟེར་ན་ད་ལྟ་ལམ་སང་ཞུ་ཡས་མེད། ད་འདི་གྲངས་ཀ་ལེན་ག་འགྲོ་བའི་སྐབས་ལ་མཚམས་མཚམས་ཡང་འདི་ཆབ་སྲིད་བཟོ་འདྲ་བྱེད་ཀྱི་འདུག་ང་ཚོས་བྱུང་བ་ཡིན་ན་གྲངས་ཀ་ལེན་པའི་སྐབས་ལ་ག་ཚོད་ཐུབ་ཐུབ་ཅིག་ཨ་ནི་ཁུངས་ག་ནས་ག་ནས་ཡིན་མིན་འདི་གས་དེ་ཞིབ་ཕྲ་ཅིག་མར་བཀོད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡང་སྐབས་རེ་སྐབས་རེ་དེ་འདྲ་བྱེད་པའི་སྐབས་ལ་ཡང་ཧི་མ་ལ་ཡ་དང་བོད་པ་དབྱེ་བ་ཕྱེ་གི་འདུག་ཟེར་ནས་འདུག་ཅིང་གསུངས་བསྡད་ཀྱི་འདུག་གང་ལྟར་ཧི་མ་ལ་ཡ་ཟེར་དུས་ཙམ་པ་དེའི་ནང་ལོགས་ལ་ཨ་ནི་ལ་དྭགས་ནས་བྱས་ནས་ཁུ་ནུ་སྤི་ཏི་ནས་བྱས་ནས་བལ་ཡུལ་ནས་བྱས་ནས་སི་ཀིམ་ནས་བྱས་ནས་འབྲུག་ནས་བྱས་ནས་ཨུ་ཏྲ་ཁཱན་ནས་བྱས་ནས་ཨ་ནི་ཨ་རུ་ན་ཅལ་བར་དུ་ཆ་ཚང་ཅིག་ཁྱབ་ཀྱི་ཡོད་རེད་ཟེར་ནས། གལ་སྲིད་དེའི་གྲངས་ཀ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གྲངས་ཀ་ཆོས་རིག་ལས་ཁུངས་ལ་ཡོད་པ་ཡིན་ན་ནི་ཕུལ་ཆོག་པ་བྱེད། ཆོས་རིག་ལས་ཁུངས་ལ་མེད་པ་ཡིན་ན་ནི་ཨ་ནི་མ་འོངས་པ་ང་ཚོ་གྲངས་ཀ་ག་དུས་བླངས་པ་ཡིན་ནའི་ཨ་ནི་དེའི་སྐབས་ལ་གྲུབ་འབྲས་ཐོན་པའི་སྐབས་ལ་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་གནད་དོན་འདི་ག་རེ་རེད་ཟེར་ན་ཨ་ནི་འཚོ་སྣོན་ག་ས་ད་ལྟ་དགེ་འདུན་པ་ཚོ་ལ་མཆོད་ཆང་ཕུལ་ཡ་འདི་ང་ཚོ་གཅིག་པ་གཅིག་རྐྱང་ཅིག་ཕུལ་གྱི་ཡོད་རེད་མ་གཏོགས་གཅིག་གི་འབྲུག་ལ་ཕྱེ་བཞག་པ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས། དབྱེ་བ་ཕྱེ་བཞག་པ་དེ་འདྲ་གང་ཡང་མེད་ཟེར་ནས་བསྐྱར་ནན་ཞུ་གི་ཡོད། ད་དེ་ཚོ་སྐད་ཆ་དེ་ཚོ་ག་འདྲས་ཡོང་གི་ཡོད་མེད་ཧ་གོ་མི་འདུག་མཚམས་མཚམས་ཁུངས་འདྲ་བོ་དེ་ག་འདྲས་ལ་བྱིན་ན་བསམ་བསམ་འདྲ་བོ་དེ་འདྲས་ང་ཚོའི་ཨམ་ཅོག་ནང་ལ་གོ་མེད་ཆོག་དེ་འདྲས་དེ་འདྲས་དྲི་བ་དེ་འདྲས་སླེབས་ཡོང་གི་འདུག་ད་ལྟའི་ཚོགས་གཙོ་མཆོག་དེ་ཞུ་གནང་ཡང་ཁོང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཚོགས་གཙོ་མཆོག་ཆེད་མངགས་དང་ཤོག་ཚུགས་ནང་ལོགས་ལ་ཁ་ཤོ་ཤིང་རྟ་གཅིག་དང་ཀྲུའུ་ཞི་ལྷང་ས་འདྲ་བོ་ཅིག་ཁྲིད་འདུག་གི་འདུག་དྲི་བ་དེ་ག་བ་ག་བ་སླེབས་དགོས་ཡོད་ན། འདི་སྤྱི་འཐུས་ཀྱི་ཐོབ་ཐང་རེད། དྲི་བ་བཀོད་ཡ་དེ། ད་ད་ལྟ་བཀའ་ལན་བསྐྱོན་པའི་སྐབས་ལ་ཡ། གྲངས་ཀ་དེ་ཚོ་ཡོད་པ་ཡིན་ན་ཟེར། གྲངས་ཀ་མེད་ན་པེན་ཤག་དེ་ཚོ་རྩིས་ག་འདྲ་ཟེར་ནས་འགྲོ་གི་ཡོད་རེད། རྩིས་ལ་དོགས་པ་ཟ་གི་རེད་ད། སྒོར་མོ་ཁྲི་གཅིག་སྤྲད་ཡིན་ཟེར་ན་མི་ག་ཚད་ཅིག་གྲངས་ཀ་ཆོས་རིག་ལས་ཁུངས་ལ་མེད་ན་ནི་སེལ་ཡོད་རེད་ད། དེ་ང་ཚོས་ཅག་ཅག་བྱེད་དགོས་ཡོད་མ་རེད། དྲི་བ་དེ་ག་བ་ག་བ་སླེབས་ཀྱི་ཡོད་ན། ག་བ་ག་བ་ཁས་ལེན་ཡང་གང་ཟག་རང་ཉིད་འདི་ལ་དྲི་བ་བཏོན་པ་དེ་ཨ་གི་དཔེ་ཆ་མེད་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཐད་ཀར་བཏང་གི་ཡོད། ཆེད་མངགས་དུ་ཤོག་ཚུགས་ནང་ལོགས་ལ་ཅིག་བྲིས་འདུག་གི་འདུག་མ་ཅིག་ག་བ་ག་བ་སླེབས་ཀྱི་ཡོད་ན་ཟེར། བཏང་ཡག་དེ་ཐོབ་ཐང་རེད། བཏང་པ་ཡིན། ལན་བསྐྱོན་པའི་སྐབས་ལ་ཡ་ཆོས་རིག་ལ་ད་ལྟ་ཐོབ་མི་འདུག་ཐོབ་མེད་ན་ཆོས་རིག་པེ་ཤག་ག་འདྲ་ཟེར་ནས་སྤྲད་དགོས་པ་ད། ཐོབ་དགོས་ཀྱི་རེད་བ། དེ་ང་སྒེར་གྱི་སྐད་ཆ་མ་རེད་བ། ཏག་ཏག་བྱས་ནས་བསྡད་དགོས་མི་འདུག་བ། འོ་དེ་རེད་མ་གཏོགས་གཞན་དེ་སྐོར་ལ་ལོང་འདོད་མེད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་འཕྲོས་བཀའ་ལན་དེ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དངོས་ཡོད་ག་རེ་ཡིན་པ་འདི་གྲོས་ཚོགས་ལ་སྙན་སེང་ཞུ་དགོས་འདི་བཀའ་ཤག་གི་ལས་འགན་རེད། ཧི་མ་ལ་ཡའི་གི་གྲངས་ཀ་འདི་ག་ཚོད་ཡོད་རེད་ཟེར་ན་ཞུ་ཡ་ཡོད་རེད། འདི་ངས་མང་ཚོགས་ནང་ལོགས་ལ་ཞུ་བསྡད་ཀྱི་ཡོད། ད་ལྟའི་དགེ་འདུན་པ་39781ནང་ལོགས་ནས་བརྒྱ་ཆ་69དེ་ཧི་མ་ལ་ཡ་ཆགས་བསྡད་ཤག་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་བརྒྱ་ཆ་སྐོར་བ་ཡིན་ན་གྲངས་ཀ་སྐོར་མ་ཐུབ་ཡ་གང་ཡང་ཡོད་མ་རེད་བ། གྲངས་ཀ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བརྒྱ་ཆ་སྐོར་གྱི་ཡོད་རེད་བ། ད་དེའི་ནང་ལོགས་ནས་འབྲུག་པ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་དེའི་གྲངས་ཀ་དེ་མེད་ཟེར། ག་ས་ང་ཚོ་ཧི་མ་ལ་ཡ་ཟེར་དུས་ཙམ་པ་གཅིག་ལེན་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ལ་དྭགས་ནས་ག་ཚོད་རེད། ལ་ཧུལ་སྤི་ཏི་ནས་ག་ཚོད་རེད། བལ་ཡུལ་ནས་ག་ཚོད་རེད། མོན་རྟ་དབང་ནས་ག་ཚོད་རེད། འདི་གྲངས་ཀ་ཟུར་དུ་བླངས་ཡོད་མ་རེད། ཧི་མ་ལ་ཡ་གཅིག་གྱུར་བྱས་བྱས་གྲངས་ཀ་བླངས་ཡོད་པའི་སོང་ཙང་དེ་ཡོད་མ་རེད། དེ་གྲངས་ཀ་ཡོད་པ་འདི་ག་དེ་ཚང་མ་ལོག་ལ་ཕུལ་གྱི་ཡོད་རེད། ཕུལ་བ་འདི་ག་དེ་བྱུང་འཛིན་ཆ་ཚང་གཅིག་ཆོས་རིག་ལས་ཁུངས་ལ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཆོས་རིག་ལས་ཁུངས་ལ་བྱུང་འཛིན་མེད་པའི་གི་དངུལ་བཏང་ས་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ད་ལྟ་དྲི་བ་དེ་ག་རེ་བཏང་གི་ཡོད་རེད་ཟེར་ན་འབྲུག་པ་ག་ཚོད་ཡོད་རེད་ཟེར་གསུང་གི་ཡོད་རེད་བ། དེ་ནང་ལོགས་ལ་འབྲུག་པ་ཟུར་དུ་དབྱེ་བ་ཕྱེ་བྱས་ང་ཚོ་གྲངས་ཀ་བསྡུ་མེད་ཟེར་ཞུ་གི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་ཆོས་རིག་ལས་ཁུངས་དངུལ་མར་སྤྲད་ཡ་ཚོ་བྱུང་འཛིན་ལེན་གྱི་མེད་པའི་བཟོ་འདྲ་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་བཀའ་མོལ་གསུང་སྐབས་དེ་སོ་སོ་སོའི་གི་གཟིགས་དགོས་ཡ་ཅིག་རེད་བ། ད་ལྟ་ང་ཚོ་ཁྱོན་ནས་སྣང་བ་ནང་ལོགས་ལ་འཁོར་མ་སོང་། འབྲུག་པའི་གི་ཆོས་ཞུགས་གནང་མཁན་ཚོ་ལ་ཡ་ཨ་ནི་དེ་འདྲ་ཅིག་ཕུལ་གི་མེད་པའི་གི་ཨ་འདི་གྲོས་ཚོགས་ནང་ལ་ཐོབ་ཏུ་སླེབས་ཡོང་དུས་ཙམ་པ་ག་འདྲས་སླེབས་ཡོང་ན་བསམ་པའི་བསམ་བློ་འཁོར་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་དེ་ཞུ་བ་རེད། དེ་ཞུ་མ་ཆོག་པའི་གི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། དྲི་བ་དྲི་ཡ་ལ་འགན་ཡོད་པ་ནང་བཞིན་བྱས་ནས་ལན་རྒྱག་མཁན་ལ་ཐོབ་ཐང་ཡོད་རེད་ཞེས་ཞུ་བ་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་གནས་སྐབས་གནས་སྐབས་མིའི་ཁ་བཀག་ན་འགྲིག་གི་མ་རེད་ཞུ་ཡ་ཡིན། འདི་ངས་ལོ་གསུམ་སྟོད་མ་ཕྱི་ཟླ་3པ་ལ་དྲི་བ་བཏང་ཆོག་ཅིག་ཡིན། བརྙན་ལ་བལྟས་ན་གཟིགས་ཡ་ཡོད་རེད། སྔ་མ་དེ་ཚོ་སྤྲད་གི་མི་འདུག་ཟེར་ནས་གསུངས་པ་རེད། འདི་ཐོག་ཐོག་སླེབས་ཀྱི་ཡོད་མ་རེད། སོ་སོའི་གི་ལས་གཞི་ཐོག་ཐོག་སླེབས་དུས་ནི་མི་གི་བསམ་བློ་དེ་ཐོག་ཐོག་ཡིན་པ་དྲན་འདུག་གི་ཡོད་རེད་བ། ང་ཉི་མའི་རྒྱབ་ལ་ཡ་ཀླད་པ་དེ་ཐང་ཐང་བྱས་ནས་བསྡད་དུས། ཐོག་ཐོག་གང་ཡང་མེད། གོ་རིམ་ཡོད་པ། ཤེས་ཐུབ་ཡོད་པའི་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ཀྱི་ལས་རིམ་འདི་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག་གང་ལྟར། བཀའ་ཤག་གིས་ལན་བརྒྱབ་པའི་སྐབས་ལ། བཀའ་ཤག་གིས་བཀུར་འོས་སྤྱི་འཐུས་ཚོ་གི་གསུང་བབ་ག་འདྲས་འདུག་དེ་ལ་དཔག་པའི་ང་ཚོས་ལན་རྒྱབ་ཀྱི་ཡོད་རེད། འདི་གི་ལན་རྒྱབ་པའི་དྲི་བ་བཏང་ཡ་ལ་བཀུར་འོས་སྤྱི་འཐུས་ལ་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་ལན་རྒྱབ་པའི་གི་བཀའ་ཤག་ལ་ཐོབ་ཐང་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ལན་རྒྱབ་པའི་སྐབས་ལ་འགྲིག་མ་འགྲིག་གི་སྐད་ཆ་དེ་ཡོང་དགོས་ཡ་ཡོད་མ་རེད་ཟེར་ནས། དེ་དྲི་བ་དེ་བྱས་ཙང་གོ་ཁོ་ར་ཡོད་མ་རེད། ང་ཚོ་བསམ་བློ་ཁོ་ར་ནང་ལ་མེད་ཆོག་ཅིག་ཨ་ནི་དཔང་རྟགས་གང་ཡང་མེད་པ་ལ་གྲོས་ཚོགས་ནང་ལ་འདུག་བྱས་ནས་སྤུངས་ཡོང་དུས་ཙམ་པ་དེ་ག་འདྲ་ཞིག་སླེབས་ཀྱི་ཡོད་ན་བསམ་ཡ་དེ་རང་བཞིན་གྱིས་དྲན་གྱི་རེད་པ། སུ་ཡིན་ནའི། དེ་ཞུ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་ཞུ་གི་ཡོད་མ་རེད། ང་ཚོའི་གསུངས་པ་འདི་གི་དཀྲུག་ཤིང་གི་སྐད་ཆ་མ་རེད། དེ་སྔོན་ནས་གྲོས་ཚོགས་ནང་ལ་མར་གླེང་ཡ་ཁོ་རང་དཀྲུག་ཤིང་ཆགས་ཀྱི་འདུག་མི་འདུག་དགོངས་པ་བཞེས་ཡ་རེད་བ། ཁུངས་སྐྱེལ་ཡ་ཡོད་དང་མེད་ཀྱི་གནས་སྟངས་ཀྱི་འོག་ནས། འོ་དེ། ད་ང་ཚོ་དེ་འདྲའི་འགྲོ་དེ་ལ་ལས་རིམ་འགྲོ་ཐུབ་ཡ་གནས་བབ་མི་འདུག་བ། ལགས། ད་དེ་ཞུ་ན་རེད་ད། ལས་རིམ་གནང་རྒྱུ་ཡིན་མིན་སྟོན་དགོས་འདུག་དཔལ་ལྡན་ཚོགས་ སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་རྒྱུ་གསུངས་ན། འདི་འབྲུག་གི་གྲྭ་བཙུན་ཚོ་ལ་སློབ་ཡོན་སྤྲད་དང་མ་སྤྲད་དེ་དྲི་བ་གཏོང་ཆོག་གི་ཡོད་རེད། དཔང་རྟགས་དགོས་ཀྱི་ཡོད་མ་རེད། སྤྱིར་བཏང་ཁ་སང་ནས་རིམ་པ་བྱས་ནས་དཔང་རྟགས་ཡོད་པས་ཟེར་ནས་མང་པོ་གསུང་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྤྱི་འཐུས་ལྷན་ཚོགས་ལས་དོན་བྱེད་ཕྱོགས་ནང་ལོགས་ལ་བཀའ་མོལ་གང་གསུངས་པ་དེ་དོ་བདག་གིས་འགན་འཁུར་གསུངས་ཡོད་རེད་མ་གཏོགས་དཔང་རྟགས་བསྟན་དགོས་ལབ་ཡོད་མ་རེད། ད་ཚོགས་གཙོས་སྟངས་འཛིན་བྱེད་དགོས་རེད། འདི་ལ་སྤྱི་འཐུས་རྣམ་པ་ཚོས་བཀའ་མོལ་གསུངས་དུས་འདི་ཁྲིམས་ཁང་མ་རེད་ད། དཔང་རྟགས་ཡོད་པས། ད་ང་ཚོ་དེ་འདྲའི་ཡ་མེད་འཕྲོད་འདུག་པ་ཡིན་ན། གདོང་པ་མཐུག་པོ་བྱས་འདུག་པ་ཡིན་ན། འཛིན་སྐྱོང་གི་བཀའ་མོལ་རེ་རེ་བྱས་དུས་དེ་ལ་དཔང་རྟགས་ཡོད་པས་མེད་ན་ངས་ངོས་ལེན་བྱེད་ཀྱི་མེད་ཟེར་ན་ཡག་པོ་འདུག་ཡ། འདི་དཔང་རྟགས་འཐེན་ས་གི་ཁྲིམས་ཁང་མ་རེད་ད། འདི་ནང་ལོགས་ཡིན་ན་ཡང་འགན་འཁུར་དགོས་སོང་རེད། འགན་འཁུར་དགོས་རེད། བདེན་པ་རེད། འགན་འཁུར་བའི་ཐོག་ནས་སྐད་ཆ་ཞུ་གི་ཡོད་ཞུ་ཡ། ད་དེ་ལས་རིམ་འདི་མར་འགྲོ་ཡག་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལན་ཕལ་ཆེར་དེ་ག་ས་མཚམས་བཞག་ན་ཡག་ས་རེད། ཕལ་ཆེར་ལན་དགོས་ཀྱི་ཡོད་ས་མ་རེད། ད་གསུང་བབ་དེ་ལ་བལྟས་པ་ཡིན་ན་ད་ག་རང་མཚམས་བཞག་གི་ཡིན། དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་འགན་འཁུར་ཟེར་དུས་ཙམ་པ་ལ་འགན་འཁུར་ཟེར་ཡ་དེ་གི་དོན་དག་ཆེན་པོ་ཐོག་ནས་ཨ་ནི་བཀའ་མོལ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་གཉིས་ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད། མཉམ་དུ་མར་བཏང་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེའི་ནང་ལ་ཟུར་བཀོལ་གྱི་ཇག་པ་བཙན་བྱོལ་ནང་མཆིས་པའི་བོད་མི་གྲྭ་བཙུན་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་སློབ་ཡོན་ཟེར་ཡ་དེ་རྩིས་འགོ་གསར་པ་ཆགས་བསྡད་འདུག་ཨ་ནི་བཙན་བྱོལ་ནང་ལ་མཆིས་པའི་གྲྭ་བཙུན་གྱི་སློབ་ཡོན་ཕུལ་ས་དེ་ལ་ག་ཚད་ཅིག་ཡོད་ན་དེ་གྲངས་ཀ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་གྲངས་ཀ་དེ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད་གསུངས་དུས་དེ་ནི་ང་ཚོ་ཚང་མ་དེ་ནས་འཁྲུག་འགྲོ་གི་འདུག་སྤྱི་བཏང་གྲངས་ཀ་ཚང་མ་འཁྱེར་ཡོད་ལབ་དེ་ཡིན་ན་དཀའ་ལས་ཁག་པོ་ཡོད་ཀྱི་རེད་དེ། ཆོས་རིག་ལས་ཁུངས་ཀྱི་རྩིས་འགོ་གི་ཐོག་ནས་དངུལ་ཕར་སྤྲད་ཡ་ཡོད་ཀྱི་ལ་ཚུར་གྲངས་ཀ་ཅིག་འཁོད་ཀྱི་ཟེར་དེ་དཀའ་ལས་གང་ཡང་ཡོད་མ་རེད་བསམ་གྱི་འདུག་གོང་དུ་ད་གིན་གསུངས་པ་ནང་བཞིན་གྱི་འབྲུག་གི་དགེ་འདུན་པ་དེ་ཚོ་ལ་ཨ་ནི་དེ་འདྲ་གི་སློབ་ཡོན་གནང་གི་ཡོད་ན་ཁོ་དེ་གྲངས་ཀ་དེ་ལས་སླ་པོ་རེད་བ། དེ་ནི་དེ་གནང་བཞག་པ་ཡིན་ན་ཨ་ནི་དོགས་པ་དེ་གཅིག་པོ་གཅིག་རྐྱང་བྱས་ནས་སེལ་འགྲོ་གི་འདུག་ཟེར་ནས་དེ་འདྲའི་གི་སྦུག་སྦུག་ཅིག་ཡར་མར་ཏོག་ཙམ་སྦུག་སྦུག་འདྲ་བོ་ཅིག་ཆགས་འགྲོ། དེ་ནི་དོགས་པ་དང་དྲི་བ་དེ་མང་རུ་མང་རུ་ཡོང་གི་འདུག་ཟེར། དེ་གཉིས་ཀ་ལ་ངེས་པར་དུ་ཆོས་རིག་ལས་ཁུངས་ལ་ཨ་ནི་ག་རེ་ཟེར་དགོས་རེད། གྲངས་ཀ་དེ་ཡིན་གཅིག་མིན་གཅིག་ཡོད་དགོས་པ་རེད། ད་གང་ལྟར་གང་ཡིན་ཟེར་ན་དཔེ་ཆ་སྤྲད་དགོས་ཡོད་རེད་བ། དེ་ཅི་དེ་ངེས་པར་དུ་ཨ་ནི་གྲངས་ཀ་དེ་གནང་རོགས་བྱེད་ཟེར་བ་དེ་ཞུ་ཡ་ཡིན། ད་ལྟ་གྲངས་ཀ་ད་ལྟ་གནང་མ་ཐུབ་ན་རྗེས་ལ་བཀུར་འོས་སྤྱི་འཐུས་འབྲེལ་ཆགས་ལ་གནང་རོགས་གནང་ཟེར་རེད་ཞུ་ཡ་ཡིན། དེ་ཞུ་ཡ་དང་། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་དེ་ཚོ་ད་ལྟ་འཚོ་སྣོན་ག་ས་ད་ལྟ་འདི་ཕུལ་ཡ་འདི་གྲངས་ཀ་འདི་ཤེས་དགོས་ཀྱི་རེད། དེ་ཚོ་གྲངས་ཀ་ཚོ་ང་ཚོ་ཞུ་ཆོག་གི་རེད། ག་རེ་ཟེར་ན་ཁོ་འདི་ནང་ལོགས་ལ་ཡོད་རེད། དགེ་འདུན་པ་ག་ཚོད་ལ་ཕུལ་གྱི་ཡོད་མེད། ད་འདི་ནང་ལོགས་ནས་འབྲུག་པ་ག་ཚོད་རེད་ཟེར་ན་ཞུ་ཐུབ་ཀྱི་མི་འདུག་ཟེར་ནས་ཞུ་བ་རེད་མ་གཏོགས་གཅིག་གིས་གཞན་པ་ང་ཚོ་གྲངས་ཀ་མེད་ཟེར་ནས་ཞུ་གི་ཡོད་མ་རེད། ད་ལྟ་ཟུར་འཛར་ཡིག་ཆ་འདི་ནང་ལ་གཟིགས་པ་ཡིན་ན། འདི་ནང་ལ་དགེ་འདུན་པ་1097ལ་ཨ་ནི་འདུག་བྱས་ནས་ཕུལ་གྱི་འདུག་དེའི་སྒང་ནས་ངེས་མེད་80ཅིག་དགའ་གི་འདུག་ཡང་ཡར་མར་འཕར་ཆག་འདྲ་བོ་བྱུང་བ་ཡིན་ན་ཕུལ་ས་ཞིག་དགོས་ཀྱི་ཡོད་པ་སོང་ཙང་གྲངས་ཀ་འདི་འདུག་བྱས་ནས་རེད་བྱས་ནས་ཞུ་ཡས་དང་། ཨ་ནི་ལོ་ཙཱ་བའི་གི་འདི་ལ་ཡང་ད་ལྟ། ད་ལྟ་ལན་དེ་ག་རེ་ཟེར་དགོས་རེད། གནང་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་གནང་ཆོག་ཆོག་ཡོད་རེད་བསམ་གི་འདུག་ཡིན་ན་ཡང་ད་ལྟའི་ཧི་མ་ལ་ཡ་མ་གཏོགས་གི་འབྲུག་དེ་ཧ་གོ་གི་མེད་གསུངས་པ་རེད། ཧི་མ་ལ་ཡ་ཡིན་པ་ལ་ད་དེ་རིང་དཔང་རྟགས་མང་པོ་གསུངས་ཡོད་དེ། དཔང་རྟགས་ག་རེ་ཡོད་རེད། དཔང་རྟགས་ག་རེ་ལེན་གི་ཡོད་རེད། ཧི་མ་ལ་ཡ་ཡིན་ཟེར་ཁ་ནས་ལབ་ཡ་ཚང་མ་ཧི་མ་ལ་ཡ་གྲས་ལ་བརྩི་གི་ཡོད་རེད་པས། ཨ་ནི་ག་འདྲ་ཅིག་དེ་དངུལ་ཕོན་ཆེན་པོ་དེ་ག་འདྲ་ཅིག་གནང་གི་ཡོད་རེད། ཧི་མ་ལ་ཡ་ཡིན་པ་ལ་དཔང་རྟགས་གནང་ཡོང་ན་འབྲུག་པ་དེ་ནང་ག་ཚོད་ཡོད་པ་དེ་རང་བཞིན་གྱིས་ཧ་གོ་ཡོང་གི་རེད་བ། དེ་ལན་དེ་གསལ་པོ་གནང་བཞག་ན་ཡག་ས་རེད་མ། དེ་རང་ཡིན་རྣམ་འགྱུར་དེ་ཡག་པོ་འགྲོ་མ་སོང་ད་ཟེར། དེ་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། འབྲུག་དེ་ལ་ཨ་ནི་ན་ཚ་རྙིང་པ་ཡོད་པ་ད་ཚང་མ་གསུངས་ཚར་སོང་། ཨ་ནི་ད་ད་རུང་འདི་དྲི་བ་ག་ཚོད་བཏང་ན་ལན་དེ་གནང་གི་མི་འདུག་བ། ད་ལྟ་འབྲུག་པ་དེ་ད་གསལ་པོ་ལན་ཟུར་དུ་མེད་དུས་ཟེར་ནས་ཚ་མང་པོ་ཅིག་དེ་གསུངས་གནང་སོང་། དེ་ཡིན་དུས་ཨ་ནི་འབྲེལ་བ་ཆགས་ཆོག་ཡིན་པ་ཡིན་ན་དེ་རྗེས་ལ་ཁུངས་སྤྲོད་གནང་རོགས་གནང་། ད་ལྟ་འདི་ནས་ཞུ་མ་ཐུབ་ན་འགག་བསྡད་ཀྱི་འདུག་བ། དེ་ཡིན་དུས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དྲི་བ་འདི་ག་རེ་བཏང་པ་རེད་ཟེར་ན། ཨ་ནི་གྲྭ་བཙུན་གྲངས་ག་ཚོད་ཡོད་རེད་ཟེར་ནས་ད་ལྟ་ཕུལ་ས་འདི་ག་དེ། ད་གྲྭ་བཙུན་གྲངས་འདི་1097ཆགས་ཀྱི་འདུག་ཨ་ནི་རུ་སོག་གི་སློབ་གཉེར་བ་གྲངས་416བཅས་ཁྱོན་བསྡོམས་འབུམ་90 དང་བདུན་ཁྲི 8000། ངེས་མེད་འགྲོ་འཆར་80ལ། 500 500བརྩིས་པའི་འབུམ་9 དང་ཁྲི 8། དགོན་སྡེ་དང་བཙུན་དགོན་ཁག་ལ་ལྟ་ཞིབ་ཆེད། སྒོར་ཁྲི་5བཅས་ཁྱོན་བསྡོམས་པའི་གི་99 དང་8000ཆགས་ཡ་དེ་འདུག་བྱས་ཆགས་བསྡད་ཡོད་རེད། ད་ད་ལྟ་ཧི་མ་ལ་ཡ་གི་ད་ལྟ་འདི་ནས་ག་རེ་ཕུལ་གི་ཡོད་པ་དེ་གྲངས་ཀ་འཁྱེར་ཤོག་གསུངས། དེ་གང་ཡོད་པ་དེ་དེ་སྙན་སེང་ཞུ་བ་ཡིན། ད་ཧི་མ་ལ་ཡ་གི་བསྡོམས་དེ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ནས་འབྲུག་པ་ག་ཚོད་རེད་ད་ལྟ་ལམ་སང་འཁྱེར་ཤོག་ལབ་པ་ཡིན་ན། ཆོས་རིག་ལས་ཁུངས་གྲངས་ཀ་མེད་པ་ཡིན་ན་ལམ་སང་ག་འདྲས་འཁྱེར་ཡོང་གི་རེད། དེ་གསལ་པོ་ཆགས་པ་ཡིན་ན་ཕུལ་ཆོག་ཟེར་ནས་ཞུ་བ་ཡིན། མ་འོངས་པ་དེ་ཚོ་བསྡུ་བ་ཡིན་ན་དེའི་སྐབས་ལ་ད་འབྲུག་པ་འདི་ག་ཚོད་རེད་ཤག་དེ་ཧི་མ་ལ་ཡ་ནང་ལོགས་ལ་འབྲུག་པ་ཚུད་ཀྱི་ཡོད་རེད་མ་གཏོགས་ཅིག་གི་རྫུས་པ་ཕུད་བཞག་པ་ཡོད་མ་རེད། འབྲུག་པ་ནས་ཆོས་ཞུགས་བྱས་བཞག་པ་འདི་ག་ཚང་མ་ལོགས་ལ་ང་ཚོ་ལྟ་སྟངས་གཅིག་པ་ལྟ་གི་ཡོད་རེད་མ་གཏོགས་ཧི་མ་ལ་ཡ་གཞན་པ་དང་དབྱེ་བ་ཕྱེ་གི་ཡོད་མ་རེད། ད་ཧི་མ་ལ་ཡ་གི་ཚད་ག་འདྲ་འཇལ་བ་རེད། དེ་ཧི་མ་ལ་ཡ་ས་ཁུལ་ནས་མར་ཡོང་བཞག་པའི་གི་གནས་སྟངས་གཅིག་གི་འོག་ནས་དགོན་སྡེ་སོ་སོ་སོ་གི་ཁུངས་ག་བ་ནས་མར་གདན་འདྲེན་ཞུས་ཡོད་པ་ཡིན་ནའི་ད་ག་རང་ལ་རྩིས་འགྲོ་གི་རེད་པ། འོ་འདི་ཞུ་གི་ཡོད་རེད། ད་ལྟ་དྲི་བ་གནང་སོང་། ད་གིན་ལན་ཞུས་པའི་སྐབས་ལ་གྲོས་ཚོགས་ནང་ལ་ཞུས་ཡོད་མེད་ཧ་གོ་མ་སོང་། ངས་གསལ་པོ་བྱས་ནས་ཞུས་པ་ཡིན། ཧི་མ་ལ་ཡ་དེའི་ནང་ལོགས་ལ་འབྲུག་ཆ་ཚང་ཚུད་ཀྱི་ཡོད་རེད། ད་ད་ལྟ་ལན་རྒྱབ་མ་ཐུབ་པ་དེ་ག་རེ་ཟེར་ན་འབྲུག་པ་ག་ཚོད་ཡོད་རེད་ཟེར་ཡ་དེ་གཅིག་པོ་རེད། དེ་མ་གཏོགས་གཅིག་གིས་ཚང་མ་ལོགས་ལ་སྤྱི་སྙོམས་ལྟ་གི་ཡོད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་ཟིན་པ་ཡིན། ད་འདི་ལ་ཡ་ཕལ་ཆེར་དོགས་སློང་བྱེད་དགོས་ཡ་དང་དེ་གི་འཁྲུག་དགོས་ཡ་འདྲ་བོ་གནས་སྟངས་གང་ཡང་ཡོད་མ་རེད་བསམ་གྱི་ཡོད། རྗེས་ལ་ས་ཆ་གཞུང་འདིའི་ལན་དེ་འབྲེལ་ཡོད་སྤྱི་འཐུས་རྣམ་པ་ལ་ཕུལ་རོགས་གནང་ཟེར་ཞུ་ཡ་ཡིན། ལན་དྲི་བ་གནང་མཁན་དེ་ཚོ་ལ། དེ་ཡན་ཆད་ཀྱི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་ནང་ལོགས་ལ་གཅོག་ཆ་བརྗེ་རེས་ས་ཡ་28 སྤྱི་འབུམ་7།